ཧོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་ཡིན་ནས་འདྲེ་འདྲེ་ག་ར་ཐོག་ལ་ཤོད་ཀྱི་ཟེར་སོང་པ། ད་དེ་རིང་འཛམ་གླིང་གི་སེམས་ཨ་མཆོག་ཆེ་ཁག་ནང་གནས་ཚུལ་ཐོན་པ་ལྟ་བ་ཡིན་ན། འཛམ་གླིང་ནང་ལོགས་ལ་ད་འཛམ་གླིང་སྤྱི་ཡོངས་ཀྱི་ཟེར་ན་རེད། རྒྱལ་སྤྱི་གི་བདེ་སྲུང་དང་འབྲེལ་བའི་གི་ཚོགས་འདུ་ཆེ་ཤོས་དེ་འདྲ་ཅིག་འགོ་བཙུགས་ཡོད་པ་དང་། དེ་དང་འབྲེལ་བའི་གི་རྙོག་གླེང་སྔར་དང་མ་འདྲ་བ་གི་ཆེན་པོ་ཅིག་ད་རེས་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་2པའི་གི་ཚེས་པ་13ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་འཛམ་གླིང་ནང་ལོགས་ནས་རྒྱལ་སྤྱི་གི་བདེ་སྲུང་དང་འབྲེལ་བའི་གི་ཚོགས་འདུ་ཆེ་ཤོས་ཟེར་ན་རེད། ཡང་ན་ལྷན་ཚོགས་ཆེ་ཤོས་དེ་འདྲ་ཅིག་སྐོང་ཚོགས་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ནའང་ཡོངས་གྲགས་ཀྱི་ཐོག་ནས་མུ་ནིཆ་སི་ཀུ་རི་ཊི་ཀོན་ཧྥ་རེན་སི་ལབ་ནས་དེ་འདྲ་ཅིག་ལབ་གི་འདུག་དེའི་གི་སྔོན་མ་གི་མིང་དེ་ཡིན་ན་ Munich Conference on Security Policy ལབ་ནས་དེ་འདྲ་ཅིག་ལབ་གི་འདུག་དེ་རྗེས་ལ་ཨ་ནི་ཁོ་གི་མིང་དེ་ཞུས་ནས་ MSC ལབ་ནས་དེ་འདྲ་ཅིག་མིང་བཏགས་ཏེ་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་ཐོག་མར་བཙུགས་རྒྱུ་དེ་1963ལོ་ལ་བཙུགས་ཡོད་པ་དང་། བཙུགས་ས་དེ་འདྲ་ཡིན་ན་ཨ་ནི་གཙོ་བོ་དེ་འཇར་མ་ནི་ལ་བཙུགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་དེ་ཤག་དེ་དེ་འདྲ་ཡིན་ན་ད་ལོ་རེ་རེ་ལ་ཐེངས་རེ་འཚོགས་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ད་རེས་ཀྱི་འཚོགས་རྒྱུ་2026ལོ་གི་འདི་འདྲ་ཡིན་ན། ཀོབ་62པ་དེ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ད་དེ་འདྲ་ཡིན་ན་གཙོ་བོ་དེ་འཛམ་གླིང་རྒྱལ་སྤྱི་གི་ད་བདེ་སྲུང་དང་འབྲེལ་བའི་ཐོག་ནས་རེད་བསྡད་པ་ཟེར་གི་རེད་པ། དེ་ཡིན་ཙང་མ་འཛམ་གླིང་ནང་ལོགས་ནས་རྒྱལ་སྤྱི་གི་གནད་དོན་དང་འབྲེལ་བའི་གི་ཚོགས་འདུ། ད་བདེ་སྲུང་དང་འབྲེལ་བའི་གི་ཚོགས་འདུ་ཡིན་ན་ཆེས་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ངོས་འཛིན་བྱེད་ཀྱི་འདུག་ཆེས་ཆེ་ཤོས་ཟེར་ཡོང་ཙམ་པ་འཛམ་གླིང་གི་རྒྱལ་ཁབ་མང་པོ་འདི་ནང་མཉམ་འཛོམས་བྱེད་རྒྱུ་དང་། དེ་ཙམ་མ་ཟད་པའི་གི་ཨ་ནི་ཅིག་འཛམ་གླིང་ནང་ལོགས་ནས་ཤེས་ཡོན་ཅན་དང་། དེ་བཞིན་གྱི་དེ་དང་འབྲེལ་བའི་གི་མི་སྣ་མཁས་པ་དེ་འདྲ་མང་པོ་མཉམ་ཞུགས་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་དེ་གི་དམིགས་ཡུལ་འདྲ་དེ་ཡིན་ན་གཙོ་བོ་དེ་འཛམ་གླིང་ནང་ལོགས་ཀྱི་མི་ཚང་མ་ལ་དགོས་དེ་དེ་ཞི་བདེ་རེད་ནི་ལབ་མི་རེད། ད་ནང་གི་ཞི་བདེ་དང་ཕྱི་གི་ཞི་བདེ་ཟེར་ནས་དེ་འདྲ་ཡོད་དེ་ལབ་མི་རེད། ད་ནང་གི་སེམས་ཁམས་ཀྱི་ཞི་བདེ་ཡིན་ན་ཕྱི་ད་ཀྱི་དངོས་པོ་དང་འདི་འདྲ་གི་ཐོག་ནས་དབང་ཕོག་མེད་པའི་གི་ད་གང་ལྟར་དེ་འདྲ་གི་ཐོག་ནས་ད་ཞི་བདེ་ཟེར་ནས་གང་ལྟར་དེ་འདྲ་གི་ཞི་བདེ་འོང་ཡག་ཆེད་དུ་ཡིན་པ་དང་། ཞི་བདེ་དེ་འདྲ་ཡིན་ན་གཙོ་བོ་དེ་ནི་འཛམ་གླིང་རྒྱལ་སྤྱིའི་ནང་གི་རྒྱལ་ཁབ་དེ་ཚོ་གི་ད་ཅི་ཟེར་གི་རོགས་ཅིག་དཀའ་ངལ་ཅི་འདྲ་ཅིག་ཡིན་ན་དེ་ཚོ་གྲོས་མོལ་བརྒྱུད་ནས་ད་མར་སེལ་ཡག་གི་ཆེད་དུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཡིན་བསྡད་པའི་གི་གནས་ཚུལ་རེད་དེ་ཤག་དེ་ད་རེས་ཀྱི་ཚོགས་རྒྱུ་འདི་ཐེངས་62དེ་ཡིན་དུས་དེའི་གི་དུས་ཚོད་འདྲ་དེ་ཡིན་ན། ཨ་ནི་ཕྱི་ཟླ་2པའི་གི་ཚེས་པ་13དེ་རིང་འགོ་བཙུགས་པ་དང་། ཨ་ནི་15ལ་མཇུག་སྒྲིལ་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་དུས་ཡུན་ཅིག་རེད་དེ་ཤག་དེ་དེ་ཚོགས་ས་འདྲ་དེ་ཡིན་ན་འཇར་མ་ནི་ནང་ལོགས་ལ་ཡོད་པའི་གི་ད་ལྟ་གི་ཅི་ཟེར་གི་རོགས་མགྲོན་ཁང་གི་མིང་ཡོད་འཇོག་དེ་འདྲ་ཅིག་ཡོད་ས་རེད། དེ་ལ་ཡོངས་གྲགས་ཐོག་ནས་ཧོ་ཊེལ་བྷའི་རི་ཆེ་ཧབ་འདྲ་ཅིག་དེ་འདྲ་ཅིག་ལབ་གི་ཡོད་ས་རེད། དེའི་ནང་ལོགས་ཚོགས་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ཤེས་པའི་ཆ་ནས་ད་ཚོགས་ཆེན་དེ་ལོ་ལྟར་ཚོགས་དུས་ཙམ་པ་ལོ་ལྟར་ལ་ཨ་ནི་ཁོ་རང་ཚོ་གི་ད་གླེང་གཞི་མི་འདྲ་བ་མི་འདྲ་བ་དེ་འདྲ་ཡོང་གི་ཡོད་རེད་པ། དེ་ཡིན་ཙང་བ་ད་ད་རེས་ཀྱི་གླེང་གཞི་འདི་འདྲ་ཡིན་ན། ད་སྔ་མ་དེ་ཚོ་དང་མ་འདྲ་བ་གི་དམིགས་བསལ་གྱི་གླེང་གཞི་ཆེ་ཤོས་རྩོད་གཞི་ཆེ་ཤོས་འདྲ་ཞིག་ཆགས་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་ཚོ་ནང་ལོགས་ནས་གླེང་གཞི་ད་རེས་སྐབས་ཆེ་ཤོས་འདྲ་ལྟེ་གནས་འདྲ་ཟེར་ལྟེ་བ་འདྲ་དེ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་མཉམ་དུ་ལས་ཨི་ཟི་རལ་དང་ཧ་མ་སི་དེ་ཚོ་ཡོད་པ། ཨ་ནི་ཨི་རན་དང་ད་ཨ་མི་རི་ཀ་འབྲེལ་བ་གཉིས་ཀྱི་གནད་དོན་དེ། ལྷག་པར་དུ་ཨི་རན་ནང་ལོགས་ད་རྡུལ་ཕྲན་མཚོན་ཆ། རྡུལ་ཕྲན་མཚོན་ཆ་མ་རེད། རྡུལ་ཕྲན་གྱི་ལས་གཞི་འདི་དང་འབྲེལ་བའི་ཐོག་ནས། དེ་བཞིན་གྱི་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གནད་དོན་དང་འབྲེལ་བའི་ཐོག་ནས། ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཀྱི་ཁོ་རང་ཚོ་ལྷོ་རྒྱ་ནག་རྒྱ་མཚོ་ཟེར་བཤད་ནས་དེ་ནས་མར་མི་ནང་ནས་ཞི་བདེ་རྒྱ་མཚོ་དེ་ཚོ་གི་ཐོག་ལ་ད་རྒྱལ་སྤྱི་གི་ཁྲིམས་འགལ་གྱི་ལས་ཀ་མང་པོ་ལས་རྒྱུ་དང་། ད་གང་ལྟར་དེ་རིགས་ཀྱི་གནད་དོན་མང་པོ་ཡོད་ཀྱི། དེ་ནས་དེ་བཞིན་གྱི་ད་ཀྱི་འགྲོ་བ་མིའི་གི་ཐོབ་ཐང་དང་ད་དེ་རིགས་ཀྱི་ཐོག་ནས་བཤད་པ་ཡིན་ན་གནད་དོན་མང་པོ་འབྲེལ་ཆགས་ནས་དེ་ཚོ་གི་ཐོག་ལ་ཡིན་པ། དེ་བཞིན་གྱི་ཨ་ནི་ཀྱི་གནས་ཚུལ་གསར་ཤོས་གཅིག་འདྲ་ཡིན་ན། ད་ཨ་མི་རི་ཀ་དང་ཨ་ནི་ཡུ་རོབ་རྒྱལ་ཁབ་དེ་ཚོ་བར་གྱི་ད་འབྲེལ་བ་ཧ་ལས་པ་གི་ཇེ་སྡུག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། དེ་ཚོ་གི་ཐོག་ལ་གླེང་གི་ཡིན་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་ཉི་མ་དང་པོ་དེ་འཚོགས་པའི་གི་རིང་ལ་ཨ་ནི་ཕན་ཚུན་གཏམ་བཤད་བྱས་པའི་གི་ནང་ལོགས་ལ། ད་ལྟ་བར་དུ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨ་ནི་ཀྱི་འགོ་བཙུགས་པ་ནས་བཟུང་ད་ལྟ་གི་ཚོགས་ཆེན་འདི་འདྲ་ཡིན་ན་ཧ་ཅང་གི་རྙོག་གླེང་ཆེན་པོ་ཞིག་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། ད་དེ་འདྲ་ཡིན་ན་གཙོ་བོ་དེ་ད་ལྟ་ཨ་མི་རི་ཀ་གི་ ཕྱི་སྲིད་བློན་ཆེན་མར་ཀོ་རུ་བྷི་ཡོ་ཡང་འདིའི་སྣེ་ཁྲིད་པའི་ཐོག་ནས་ཨ་མི་རི་ཀ་གི་སྐུ་ཚབ་ཟེར་ན་ཕ་རང་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ཁོ་གི་སྐད་ཆ་བཤད་རྒྱུ་ལ་ཨ་ནི་ཀྱི་ད་དེ་རིང་ཁ་སང་གི་འཛམ་གླིང་འདི་འདྲ་ཡིན་ན་འཛམ་གླིང་རྙིང་པ་དེ་ཆགས་ཀྱི་ཡོད་མ་རེད། ད་རྙིང་པ་དེ་རྫོགས་ཚར་རེད། ད་ལྟ་འཛམ་གླིང་དེ་གསར་པ་ཅིག་རེད། དེ་ཡིན་དུས་ཨ་ནི་ཀྱི་གནད་དོན་ག་རེ་ཡིན་ན་འདི་ཚོ་ལ་ཞབས་ཕྱི་བྱེད་རྒྱུ་དང་གནད་འགག་ཆེན་པོ་ཡིན་པ་མ་ཟད། ལྷག་པར་དུ་ཡུ་རོབ་རྒྱལ་ཁབ་དང་དེ་ཚོ་གི་ཡིན་ན་ཨ་ནི་ཀྱི་སོ་སོ་ངོས་ནས་རང་མགོ་ཐོན་རྒྱུ་དེ་ཚོ་གནད་འགག་ཡིན་ཟེར། ད་ཨ་མི་རི་ཀ་ག་ལེ་ག་ལེ་བྱང་ཆིངས་སྒྲིག་འཛུགས་དང་དེ་ཚོ་ནང་ཕར་ཐོན་འགྲོ་ཡིན་གྱི་གནད་དོན་ཆགས་ནི་རེད་མ་རེད། དེ་ཡིན་ཙང་མ་ད་དེའི་གི་ཐོག་ལ་ཨ་ནི་ཀྱི་སྐད་ཆ་བཤད་རྒྱུ་དང་ལྷག་པར་དུ་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ད་ཆི་ཟེར་གི་རོགས་ཀྱི་དམིགས་བསལ་གྱི་ད་བསླབ་བྱ་ཟེར་ན་རེད། ལམ་སྟོན་ཟེར་ན་རེད། ཡང་ན་མཐོང་ཆུང་སྐད་ཆ་ཟེར་ན་རེད། གང་ལྟར་དེ་འདྲ་བྱས་ཡོད་པའི་གི་གནས་ཚུལ། དེ་དང་མཉམ་དུ་ཡུ་རོབ་རྒྱལ་ཁབ་མང་པོ་གི་ཡིན་ན་ཨ་ནི་ཀྱི་ཨ་རི་གི་གནད་དོན་ལ་དང་འབྲེལ་བའི་གི་སྐྱོན་བརྗོད་ཆེན་པོ་བྱས་པ། དཔེར་ན་ཆ་བཞག་ན་ཨ་མི་རི་ཀ་གི་སྒོ་ཁྲལ་དང་འབྲེལ་བའི་ཐོག་ནས། དེ་བཞིན་གྱི་ཨ་ནི་ཀྱི་གསར་ཤོས་ཅིག་འདྲ་ཡིན་ན་ད་གྷི་རིན་ལན་ཟེར་ཡ་འདི་དང་འབྲེལ་བའི་ཐོག་ནས་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ཨ་མི་རི་ཀ་གི་འབྲེལ་བ་གི་གནས་སྟངས་དེ་འདྲ་ཡིན་ན་ཧ་ཅང་གི་སྡུག་ཏུ་ཕྱིན་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། རྩོད་གླེང་ཆེན་པོ་ཆགས་ཟེར་གི་རེད་བ། ད་དེ་ཚོ་གི་ཐོག་ལ་ལན་བརྗོད། དེ་བཞིན་གྱི་ཨ་ནི་ཀྱི་དེ་འདྲ་དང་འབྲེལ་བའི་ཐོག་ནས་ཡུ་རོབ་རྒྱལ་ཁབ་དེ་ཚོ་ཡིན་ན་རང་རྐྱ་འཕེར་བ། དེ་འདྲ་ཅིག་ངེས་པར་དུ་བཟོ་དགོས་ཀྱི་ལ་ཡུ་རོབ་རྒྱལ་ཁབ་འགོ་ཁྲིད་མང་པོ་གིས་གཏམ་བཤད་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་བཞིན་གྱི་ཨ་ནི་ཀྱི་ཆི་ཟེར་གི་རེད། ད་ཨ་མི་རི་ཀ་དང་དེ་བཞིན་གྱི་ཡུ་རོབ་རྒྱལ་ཁབ་དེ་ཚོ་བར་གྱི་འབྲེལ་བ་གཙོ་བོ་ཆགས་བསྡད་ས་ཞིག་དེ་ནང་ཨ་ནི་བྱང་ཆང་རོང་ཟེར་ན་མ་འདུག་བྱང་རྒྱ་མཚོ་ཟེར་ན་མ་འདུག་དེའི་གི་ཕར་ཚུར་ཆགས་ནི་རེད་མ་རེད། དེ་ལ་ཡོངས་གྲགས་ཀྱི་ཐོག་ནས་ Trans-Atlantic Cooperation ཡང་ན་Relation ལབ་ཡ་ད་དེ་ཁོ་གཉིས་བར་ལ་གནད་འགག་ཅིག་རེད་འདུག་དེའི་ད་ལྟ་ཧ་ཅང་གི་ཛ་དྲག་ཆེན་པོ་ཅིག་ཕར་རྒྱང་ཐག་ཆེན་པོ་ཅིག་འགྲོ་བཞིན་པའི་གི་གནད་དོན་ཡིན་དུས། ད་དེ་ཚོ་ཨ་ཅི་ཡང་མཐུད་རྒྱུ་དེ་འབྲེལ་བ་ཡིན་གལ་ཆེ་ཚུལ་ཡིན་པ་ཡིན་ནའི་ཕྱོགས་གཉིས་ཀ་ནས་སྐད་ཆ་བཤད་སོང་བཏང་བ་ཡིན་ན་དེ་ལ་རང་བཞིན་གྱི་འགལ་ཟླ་ཆེན་པོ་ཆགས་བསྡད་པའི་གི་གནས་ཚུལ་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་འདུག་དེ་ཡིན་ཙང་མ་ད་རེས་ཀྱི་ཨ་ནི་ཚོགས་ཆེན་འདི་འདྲ་ཡིན་ན་སྔར་དང་མ་འདྲ་བ་གི་གླེང་གཞི་གསར་པ་མང་པོ་ཅིག་ཆགས་རྒྱུ་དང་རྩོད་གླེང་མང་པོ་ཅིག་ཆགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ད་རེས་འདི་ནང་ལོགས་ཡིན་ན་ད་འཛམ་གླིང་ནང་ལོགས་འགོ་ཁྲིད་གལ་ཆེ་དེ་འདྲ་50ཙམ་དང་། ཨ་ནི་ཀྱི་དེ་བཞིན་གྱི་མཉམ་ཞུགས་བྱེད་མཁན་འདྲ་མི་འདྲ་མི་སྣ་མཁས་པ་དེ་འདྲ་མང་པོ། དེ་བཞིན་གྱི་ཨ་ནི་ཀྱི་དེང་རབས་ཀྱི་གཞོན་སྐྱེས་མང་པོ་ཡོད་པའི་དེ་ནང་ལ་བཤད་བསྡད་ཀྱི་མི་འདུག་དེ་ཡིན་ཙང་མ་ཁྱོན་བསྡོམས་པ་ཡིན་ན་ཀྱི་ལོ་ལྟར་བརྩི་སྲུང་བྱས་པ་ཡིན་ན་ད་ཀྱི་མཉམ་ཞུགས་བྱེད་མཁན་300ལྷག་ཙམ་དང་རྒྱལ་ཁབ་འདྲ་མིན་80ལྷག་ཙམ་དེ་འདྲ་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་ཏག་ཏག་ཡང་ལོག་ཤོག་ད་གནས་གསར་པ་ཞིག་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཅེས།